རྒྱལ་པོ་བྱུང་བ་དེ་འགྲིག་པོ་མི་འདུག་ཨ་གནས་ཚུལ་དེ་རིགས་བྱུང་སོང་། ཁོ་ཚོ་ཡིན་ན་དངོས་གནས་དྲང་གནས་བོད་མི་སྒྲིག་འཛུགས་ལ་ཨ་ནི་དགའ་ཡ་ཅིག་ཡོད་པ་དང་། དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ད་ཡང་ཡང་དུ་ཉན་དགོས་ཡ་ཅིག་དང་ལག་བསྟར་བྱེད་དགོས་ཡ་ཅིག་མིན་ན། དེ་རིང་གནད་དོན་གཅིག་ལ་དངོས་གནས་ཏོག་ཙམ་འཁོན་ཞེན་འདྲ་བོ་དང་དགྲ་ཞེན་འདྲ་བོ་ཅིག་ཏོག་ཙམ་ལྷག་བསམ་ཆེན་པོ་ཐོག་ནས་དངོས་གནས་ཁ་ནང་མ་ཁ་ནང་ཚུར་ཡིན་ན་ཨ་འདི་བྱས་པ་ཅིག་རེད་དེ། ད་དེ་གའི་སྐོར་དེ། དངོས་གནས་ད་ཚང་མ་དེའི་ཐོག་ཏུ་དཀའ་ལས་ཧ་ལས་པའི་གི་གནས་སྟངས་ཐབས་སྐྱོ་པོ་གི་ཐོག་ནས་ད་བལྟས་ན་ད་ནི་སྲིད་སྐྱོང་ཆ་ཤས་པ་ཡིན་ན་དངོས་གནས་ཕྱག་རོགས་ཨ་གཙོ་ཆེ་ཡོད་གི་དངོས་གནས་བཀའ་ཤག་ང་ཚང་དུ་ཡོད་ཚ་ཡག་བཀའ་ཤག་ཡོད་མ་རེད། ཨ་ནི་སྤྱི་འཐུས་དེ་གྱད་ཀྱི་ཁག་མ་གཉིས་སོང་ནས་འདུམ་གི་མེད་པའི་ཐོག་གནས་ཚུལ་དེ་གྱད་ཆགས་བསྡད་པ་རེད། ད་དུང་བལྟས་ན་ང་ཚོ་ང་ཡང་ང་རང་གི་གཞུང་ལ་ཡོད་ཡོད་གི་དེ་ང་ཚོ་ལྟ་ཞོག་མཐོང་ཐོག་ལ་དེ་ག་དེ་ད་ཚང་མ་ཏག་ཏག་བྱེད་ཀྱི་མི་འདུག་ད་འདིའི་སྐོར་དུ་དངོས་གནས་དྲང་གནས་ད་དངོས་གནས་རྣམ་པ་ཚོས་ང་ཚོ་མི་མང་ང་དཀྱུས་མ་འདྲ་ཅིག་གི་གནས་ཚུལ་ཤེས་པའི་ནང་འོ་ད་བཟོ་བ་འདི་སུས་བཟོས་ཡོད་ཟེར་ན་མི་དྲག་པོ་དྲག་རང་གིས་བཟོས་འདུག་དེ་རིང་ད་མ་འོངས་པ་ལ་དེའི་རིགས་དེ་མ་ཡོང་བ་ཞིག་དགོས་ཡ་དེ་ཐབས་ལམ་དེ། ཚད་དགོས་ཡ་དེ་རེད་འདུག་ད་ང་རེ་བུ་མོ་ཁ་ཤས་ཀྱིས་ད་སྤྱིར་བཏང་ལོ་ན་ཡང་ཆེ་བའི་ད་ཨ་ནི་གཉིས་ཀྱི་འཕྲོད་བསྟེན་ད་ཞེ་པོ་དེ་བསམ་ཚར་མི་འདུག་སྟེ། ཨ་ནི་ཤི་ཚར་ཡ་དེ་ནས་རེ་ཞིག་དེ་ནས་མེད་པའི་གནས་ཚུལ་དེ་དེ་རེད་འདུག་དེའི་སྐོར་ལ།